ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཝི་ལོག་འདི་ར། Totally, it's a big surprise for me. རྣམ་རྒྱལ། དེ་རིང་ང་རང་གཉིས་ར། མི་མང་ཆེ་གིས་ཡ་གེམ་རྩེ་གི་འདུག་སར་པ་རའི་ཛི་འདུག་དེ་རིང་རྩེ་གི་འདུག་ཨ་ཡ། དེ་རིང་ག་རེ་ཉོས་ན་ད་དེ་ར་ཤོ་པིང་བྱེད་ག་སླེབས་འདུག་ཨ། ཁྱོད་རང་དེ་མོལ་ལ་སླེབས་ར། ཁྱོད་རང་ག་རེ་ཉོས་ན་ཨོ་རེན་ཇི་ཀ་ལར་ཉོས་ནས་ང་ལ་སྤྲད་དགོས་རེད་ད་ལོ། ཡ་ཡ་ཨོ་རེན་ཇི། ད་ཁྱོད་རང་ཉོས་ར་ང་ལ་སྟེར་མ་རེད་ད་ལོ། ཡ་ཡ། ནང་སླེབས་ནས་ཁ་ཕྱེ་ང་རང་ཉོས། ཨོ་ཁེ། ཡ་ཡ་རེ་ཌི་ར། ཡ་ཨོ་རེན་ཇི། ཨོ་ཁེ་རེ་ཌི། རེ་ཌི། I got a surprise. What is that? དེ་རིང་ཨོ་རེན་ཇི་ཀ་ལར་གྱི་གོ་ལེན་པ་འདི་རེད། ད་འདི། དེ། ད་རྣམ་རྒྱལ། འདི་ཨོ་རེན་ཇི་མ་རེད་ཨ། ད་གེམ་མ་ཉོ་ཞིམ་པ་ཉོ་གེམ་མ་སུམ་འདི་མ་ཞིག་ལོ། ཡ་པ་ལོ་ཨོ་རེན་ཇི་འདི་རེད། ཁོ་ན་མ་ཅོ་རྣམ་རྒྱལ། ཡ། ཁོ་ཡིས། ཁྱོད་ལ་ཨོ་རེན་ཇི་ཉོས་ལ་ས་ཧ་གོ་ཅེ་གར་ཉོས་ཡོད་རེད་འདུག Oh my God! Wow! ད་ཁོ་ཅིག་ཡང་ཨོ་རེན་ཇི་ན་ཚོ་མ་ཉོ་ང་བསམ་རྒྱུ་འགྲོ་ཉོ་འགྲིག་ས། རྣམ་རྒྱལ་ཉོ་ལ་ཤི་འདི་ལ་མེད། ཁ་ཆེ་ནི་འདི་མ་རེད། ཡིན། ད་ཁ་སང་ནི་ར་སྙིང་ལ་རྡོ་བཞག་ནི་ལས་ཆོག་སྙིང་ལ་རྡོ་བཞག་རྣམ་རྒྱལ་ལ་ཨུ་ཚུགས་རྒྱག་བསྡད་པ། ཨོ་རེན་ཇི་ཀ་ལར་ཅིག་ཉོས་ནི་སྤྲད་མིན་པས། ཨོ་རེན་ཇི་ཀ་ལར་ཅིག་ཉོས་ནི་སྤྲད་མིན་ཧིན་བལྟས་བསྡད་པ། ये बंदा नहीं समझने वाला ལས་ཆོག་ཨོ་རེན་ཇི་ཉོས་ནི་སྟེར་སོང་། བའི་བའི་ཉོས་ནི་སྟེར་སོང་། ད་ཇུས་ཉོས་ནི་སྟེར་སོང་། ང་ལ་ཁ་ལ་ཨོ་རེན་ཇི सब कुछ दिया, but मेरे को जो चाहिए वो ऑरेंज नहीं दिया। སྤྲད་མ་སོང་། So that's why ངས་ཉོས་བཞག་ཡིན་པ་ང་རང་། ཅར་ཇར་ཉོས་ཡིན། ཨེ་ཌབ་ཊར་ཡ། སྒམ་25་རེད་ཤག་ཨེ་པལ་ནས་ཉོས་ཡིན་པ། ཕོན་ཉོ་ས་ལ་ང་ཅར་ཇར་ཨེ་ཌབ་ཊར་ཉོ། ཁ་ཅིག་ལ་ན་ངས་ཅིག་ཨེ་ཌབ་ཊར་འཕྲོ་བརླག་ཆགས་ས། ང་ཨེ་ཌབ་ཊར་ཉོ་ག་འགྲོ་ཡིན་པ། ཨ་ནི་ཨེ་ཌབ་ཊར་ཉོ་དུས་གོ་དུས་ཁོ་ཚོ་གི་སི་ཀྲེ་ཆ་ཀར་འདྲ་བོ་ཅིག་སྟེར་གྱི་འདུག་ར། ཨེ་འདྲ་འདྲ་བོ་ཅིག་སྟེར་གྱི་འདུག་ར། སི་ཀྲེ་ཆ་ཀར་འདྲ་བོ་ཅིག་འདུག་ར། ཨ་འདི་ལ་ག་བྲིས་འདུག་གོལ་ཌེན་ཊི་ཀེ་ཊི་ལབ་བྲིས་འདུག་ར། ཨ་ནི་ཁྱོད་རང་ཚོ་སི་ཀྲེ་ཆ་བྱེད་ཀྱི་ར། ཨ་འདི་ལ་སྒོར་མོ་25་མ་ཞིག་སྤྲད་མེད། ཨ་མ་ཨ་མ་ཚ། སྒོར་མོ་25་མ་ཞིག་སྤྲད་མེད་ར། སྒོར་མོ་25་སྤྲད་ཚར་ར། ཨ་ནི་ཁོ་ཚོ་གི་སི་ཀྲེ་ཆ་ཀར་རེ་རེ་འདུག་ཨ་ནི་སོ་སོ་ལག་གི་རེད་ལ། ཅ་ལག་ག་རེ་རག་སྲིད་ཀྱི་རེད་ལ། མང་ཆེ་འདྲ་བོ་སྟོང་པ་འདྲ་བོ་འདོན་གྱི་རེད། ད་སོ་སོ་ལག་གི་རེད་ལ་ས། अबे जल्दी बोल, कल सुबह पनवेल निकलना है। དེ་ཁྱོད་ཚོ་ཡིད་ཆེས་ཀྱི་དེ། What I get? སི་ཀྲེ་ཆ་ཀར་ནང་ལ། iPhone 17 Pro Max. लगता है ये पागल हो गया। ང་གཅིག་དགའ་སོང་ལམ་སང་ཁོ་ལ་iPhone 17 Pro Max ལེན་དྲ། རྣམ་རྒྱལ་རྫུན་མ་རེད་རྫུན་མ་རྫུན་མ་ལབ་ཟེར། गजब बेइज्जती है। རྫུན་མ། དངོས་གནས་རེད་ཤག་རྣམ་རྒྱལ་དངོས་གནས་རེད་ཤག་ལེན་པ། राजा जी अपनी शक्तियों का पूरा इस्तेमाल कर रहे हो। བི་ཌི་ཡོ་རྒྱག་ད་དྲན་དགོས་ར་མ་སྣ་གི། ད་ཡིད་མ་ཆེས་ནི་སོ་སོ་སོ་ཡང་ཁོ་གི། དངོས་གནས་ཡིན་གྱི་རེད་ལབ་ན་རྣམ་རྒྱལ་གྱིས་མ་རེད་ལབ། ངས་ཡིན་གྱི་རེད་ལབ་ན་མི་ནག་རིགས་མི་དེ་ལེན་པ། iPhone Pro Max རེད་འདུག་དངོས་གནས་རེད་ལབ། ད་ཕྱི་ལོགས་འགྲོ་ནི་ད་རེད་ད། ནང་ལོགས་སླེབས་ར་ཡིད་མ་ཆེས་དེ་མ་རབ་ཆེ་ཀྱི་མི་དེ་ལྟོས་ར་ནག་རིགས་དེ་མི་དེ། ཡེས་དངོས་གནས་རེད་ལབ། क्या बात है सर, क्या बात है सर, क्या बात है, ये बात है। ཁོང་ཚང་ཀོང་རེ་ཅུ་ལེ་ཤན་ལབ་ཟེར། ང་ཚོ་ཨ་ཙི་གི་རུ་བི་ཌི་ཡོ་བཟོ་ཡ་ར་མ་ཟ། ये सब क्या देखना पड़ रहा है? अच्छा है मैं अंधा हूँ। Oh my God, oh my God, you guys. Look at me. कैसा लगा मेरा मजाक? ཨའི་ཕོན་འདི་ཁ་ཅིག་པའོ་ར། ཝའོ། རེ་ཌི། དང་པོ་འདི་ཁྱོད་ཚོ་ཆེད་དུ་ཡིན་ད་ལོ། ཨོ། པིས། ཨོ་ཁེ། ད་དེ། ཏན། ཏི་རེ། ཨ་རེ་ཁོལ་ཇ། ཨུ། ཏི། ཝའོ། དེ་ཨེ་འདྲ་བྱེད་ད། ཏན། ཏི་རེ། ཨོ། ཅར་ཇར་ཅིག་འདུག་ཌེ་ཊ་ཀེ་བལ། དེ། དེ་ལྟ། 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 ཁྱེད་ཚང་མ་ལྟ། རེ་ཌི་ཡིན་པ། དུ་གུ་ཅི། ཨོ་རེན་ཇི། ཨོ་རེན་ཇི། Yellow, yellow, dirty fellow ལབ་ནས་མང་པོ་གོ་མྱོང་། Orange, orange, beautiful orange གོ་མྱོང་ཡོད། གོ་མྱོང་མེད། That's mine ལབ་ཅོ། ད་ finally what I want, I get it. No money, only the golden ticket matter. ཨོ་སེ་ཡིན་གཅིག་མིན་གཅིག་སྐབས་རེ་སྐབས་རེ་པེ་ཤ་བཟོ་ཡ་གལ་ཆེན་པོ་རེད། སྐབས་རེ་སྐབས་རེ་དེ་ golden ticket གི་ཁྱི་འགྲོ་གོ་རེད་ལ་ཡིན་ཆེ། Golden ticket. iPhone17 Pro Max ཡུལ་སྐོར་ཆེ་མ་སི་ང་ནག་གེ་ས། Bonjour. Hello ལབ་ཐུབ་གོ་འདུག་ག་ལབ་ཐུབ་གོ་འདུག Bonjour དང་པོ་ལབ་ཐུབ་གོ་མི་འདུག་ཡོང་ཆེན་བེ་ཁ་ཆེན། བག་ར་འགྲོ་མ་སོང་ཨ། དེ། ག་ལ་ཤ། Hello ལ་ཤ། Finally འདི་ཆེད་དུ་ཉོས་ད། ཨན་ཅིན་སྐད་བཤད་ཡོད་རྒྱུ། ཨ་ནི་ཕ་ཡི་བི་ལོག་བཟོས་ཡོད་རྒྱུ། ཚུ་ཡི་བི་ལོག་བཟོས་ཡོད་རྒྱུ། Oh my God རེད་འདུག་ལ་ཡིན་ར་སྨྱོན་པ་འདྲ་བོ་ལེན་འདུག་ལ་ཡིན་ཅི་ཉ་ད། ཡོ་ཡོ་ཡོ་འདི་མཐོང་ད་ཡ། Awesome, awesome, I like it. ད་གཞན་པ་གར་གར་ཕང་ཤན་གསར་པ་འདུག་ཅང་ཡིན་པ།